ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2020ལོའི་ཟླ་བ་དང་པོའི་ཚེས་6གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནས་འབྱོར་བའི་གནས་ཚུལ་ཡིན་ན། བོད་རང་སྐྱོང་ལྗོངས་ལྷ་ས་གྲོང་ཁྱེར་གྱི་ཁོངས་སུ་ཡོད་པའི་མལ་གྲོ་གུང་དཀར་རྫོང་གི་སྤང་ས་དགོན་པའི་དགེ་འདུན་པ་13འཛིན་བཟུང་བྱས་ཏེ། ད་ལྟ་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག། མིང་བརྗོད་འདོད་མེད་པའི་འབྲེལ་ཡོད་མི་སྣ་ཞིག་གིས་གཟའ་སྤེན་པར་བརྗོད་པ་ཡིན་ན། འདས་མ་ཐག་པའི་སྤྱི་ལོ་2019ལོའི་ཟླ་བ་11པའི་ནང་ལ། རྒྱ་ནག་གཞུང་གི་ཉེན་རྟོག་པ་སྤང་ས་དགོན་པར་ཡོང་ནས་དགེ་འདུན་པ་རྣམས་འཛིན་བཟུང་བྱས་ཏེ། ད་ལྟ་དགོན་པ་དེ་རུ་དགེ་འདུན་པ་གསུམ་མ་གཏོགས་ལྷག་མེད་པའི་གནས་ཚུལ་འགྲེལ་བརྗོད་བྱས་འདུག། གྲྭ་བ་13འཛིན་བཟུང་བྱེད་དགོས་དོན་གསལ་བོར་མ་ཤེས་ཀྱང་། མང་ཚོགས་ཁྲོད་དུ་དེ་ནི་རྒྱུན་རིང་པོ་ནས་དགོན་པར་སྦྱིན་བདག་བྱས་པའི་བོད་རིགས་སྐྱེས་པ་ཞིག་ལ་ཡིད་ཆེས་བྱས་ཏེ། དགོན་པའི་གཟིམ་ཆུང་ནང་དུ་ཁྲིད་པའི་རྗེས་སུ། ཕྱི་ཉིན་གྲྭ་བ་རྣམས་འཛིན་བཟུང་བྱས་ཡོད་པ་དང་། མང་ཚོགས་ཀྱི་ཁྲོད་དུ་འཛིན་བཟུང་དེ་སྦྱིན་བདག་དེ་དང་འབྲེལ་བ་ཡོད་པའི་དོགས་པ་བྱེད་བཞིན་པ་རེད། ད་ལྟའི་ཆར་གྲྭ་བ་དེ་དག་གི་མིང་དང་སྦྱིན་བདག་གི་མིང་སོགས་བཤད་རྒྱུར་སྟབས་བདེ་བོ་མེད་པ་འགྲེལ་བརྗོད་བྱས་འདུག། ཡང་བོད་ནས་འབྱོར་བའི་གནས་ཚུལ་གཞན་ཞིག་ནི། རྫ་ཆུ་ཁ་རྫ་སྨད་བོན་པོའི་སེར་སྐྱ་མང་པོ་བཀག་ཉར་འདྲི་རྩད་བྱེད་བཞིན་པར་མ་ཟད། ཆབ་སྲིད་ཀྱི་སློབ་གསོ་སྤྲད་ཡོད་པའི་གནས་ཚུལ་བྱུང་འདུག། ད་ལྟ་རྫ་བོན་པོའི་ཁྲོམ་གཞུང་དང་སྲང་ལམ་དུ་ཉེན་རྟོག་པ་དང་དམག་མིས་དབྱུག་པ་དང་ཕུབ་བཟུང་ནས་ཡར་འགྲོ་མར་འགྲོ་བྱས་ཏེ། མི་མང་ལ་འཇིགས་སྣང་སྐུལ་བཞིན་པའི་གནས་ཚུལ་ཐོན་འདུག། སྔ་ལོ་2019ལོའི་ཟླ་བ་11པའི་ཚེས་7དང་ཚེས་18། ཚེས་21བཅས་སུ་རྫ་སྨད་བོན་པོའི་དགོན་པའི་སྡེ་བའི་ནང་དུ། བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་བར་བརྟེན། སྤྱི་ཟླ་12པའི་ཚེས་10འི་བར་དུ་ཉིན་ལྟར་བསམ་བློ་བསྒྱུར་བཀོད་ཀྱི་སློབ་གསོ་སྤྲད་ཡོད་པ་རེད། ཡང་མང་ཚོགས་ཀྱིས་ཁ་པར་སྔོག་བཤེར་བྱེད་པ་དང་། ཉེན་རྟོག་ཁང་ལ་སྐད་བཏང་ནས་འདྲི་གཅོད་བྱེད་པ་དང་། ཡིག་ཆར་མིང་རྟགས་འགོད་དུ་བཅུག་འདུག། དེ་རིང་གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་ཆེན་དུ་འཇམ་དབྱངས་ཆོས་སྐོར་གྱི་གསུང་ཆོས་ལེགས་པར་གྲུབ་འདུག། ཡང་གོང་ས་མཆོག་གིས་ཁ་སང་དགེ་ལྡན་པའི་དགོན་སྡེ་ཁག་གི་སློབ་གཉེར་བ་དགེ་འདུན་པ་དང་བཙུན་མ་བཅས་ནས་བློ་འཛིན་རྒྱུགས་སྤྲོད་འབུལ་མཁན་ཁོངས་ནས་རྩེ་ཕུད་50ཐམ་པར་བསྔགས་བརྗོད་གནང་བ་དང་མཉམ་དུ་སྐུ་པར་བསྒྲོན་འདུག། དེ་ནས་དགའ་ལྡན་བྱང་རྩེ་གྲྭ་ཚང་གི་འབྲེལ་ཡོད་ནས་མཎྜལ་རྟེན་གསུམ་ཕུལ་རྗེས། འབར་མའི་དགེ་འདུན་པ་ཁག་ཅིག་གིས་བཀྲ་ཤིས་པའི་མདོ་གསུངས་འདུག། ཡང་ར་ཤི་ཡའི་དགེ་འདུན་པ་དང་མི་སྐྱ་ཕོ་མོ་ཁག་ཅིག་གིས་རང་སྐད་དུ་ཤེས་རབ་སྙིང་པོ་བཏོན་འདུག། དེ་བཞིན་དུ་ནུབ་ཕྱོགས་ཡུལ་གྲུ་འདྲ་མིན་ནས་ཕེབས་པའི་ནང་པའི་རྗེས་འཇུག་གི་དགེ་འདུན་པ་དང་མི་སྐྱ་ཕོ་མོ་ཁག་ཅིག་གིས་དབྱིན་སྐད་དུ་ཤེས་རབ་སྙིང་པོ་བཏོན་འདུག། ཨ་རིའི་དམག་གིས་ཨི་རན་གྱི་དམག་སྤྱི་ཁ་སམ་སོ་ལི་མ་ནི་བསད་ཡོད་པ་དེ་ལ། ཨི་རན་གྱི་བླ་ན་མེད་པའི་འགོ་ཁྲིད་ཨ་ཡ་ཐོ་ལ་ཨ་ལི་གྱིས་དགྲ་ཤ་ལེན་རྒྱུ་ཡིན་ཞེས་ཁས་ལེན་བྱས་འདུག། ཡང་ཨ་རིའི་སྲིད་འཛིན་ཁྲོམ་གྱིས་བརྙན་འཕྲིན་གཏམ་བཤད་སྤེལ་ཏེ། གལ་ཏེ་ཨི་རན་གྱིས་ཨ་རིའི་སྟེང་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་བྱས་པ་ཡིན་ན། ང་ཚོ་དེ་ལས་ལྷག་པའི་ཨི་རན་ལ་གཏོར་རྒོལ་བྱ་རྒྱུ་ཡིན་ཞེས་ཉེན་བརྡ་བཏང་འདུག། ཡང་ཨ་རིའི་སྲིད་འཛིན་གྱིས་ཊུའི་ཊར་དྲ་རྒྱ་བརྒྱུད་ནས་བཤད་པ་ཡིན་ན། ཨི་རན་གྱི་རིག་གཞུང་ལྟེ་གནས་52ལ་དམིགས་འབེན་གྲ་སྒྲིག་ཡོད། དེ་ནི་སྔོན་ཆད་ཨི་རན་གྱིས་ཨ་རིའི་མི་སེར་52སྲོག་སྐྱོན་བཏང་བའི་མཚོན་བྱེད་ཡིན་ཅེས་བཤད་འདུག། གལ་ཏེ་ཨ་རིའི་ངོས་ནས་ཨི་རན་གྱི་རིག་གཞུང་ལྟེ་གནས་ལ་གཏོར་རྒོལ་བྱས་པ་ཡིན་ན། དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་འཁྲུག་གི་ཁྲིམས་དང་འགལ་གྱིན་ཡོད་པ་ཆེད་ལས་པས་འགྲེལ་བརྗོད་བྱེད་བཞིན་པ་རེད། དེ་རིང་ཨི་རན་གྱི་དམག་སྤྱི་ཁ་སམ་སོ་ལི་མ་ནི་གྱི་པར་སྒམ་བཀོལ་སྤྱོད་བྱས་ནས་རྒྱལ་ཁབ་ཀྱི་དཔའ་བོར་བརྩིས་ཏེ་མྱ་ངན་བྱས་འདུག། ཨི་རན་གྱི་བླ་ན་མེད་པའི་འགོ་ཁྲིད་ཨ་ཡ་ཐོ་ལ་ཨ་ལིས་མིག་ཆུ་བཏང་སྟེ་ངུ་སྐད་ཤོར་ཡོད་པ་རེད། ཧོང་ཀོང་གི་ངོ་རྒོལ་བས་ཁ་སང་མུ་མཐུད་དུ་ངོ་རྒོལ་བྱས་ཏེ། རྒྱ་ནག་གི་ས་མཚམས་དང་ཐག་ཉེ་བའི་ཧྲིན་ཧྲུའུ་ཟེར་བའི་གྲོང་ཁྱེར་དེ་རུ་ངོ་རྒོལ་ཁྲོམ་སྐོར་བྱས་འདུག། ཡང་ཧོང་ཀོང་དུ་ཡོད་པའི་རྒྱ་ནག་གཞུང་གི་སྐུ་ཚབ་བརྗེ་བོ་བརྒྱབ་སྟེ། བོད་ལ་ཆ་རྒྱུས་ཡོད་པའི་ལིའུ་ཧུང་ཉིན་སྐུ་ཚབ་ཏུ་བསྐོ་གཞག་བྱས་ཏེ། དེ་རིང་ལས་ཀ་ཉིན་དང་པོ་འགོ་འཛུགས་བྱས་འདུག། ལིའུ་ཧུང་ཉིན་གྱིས་བཤད་པ་ཡིན་ན། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་མུ་མཐུད་དུ་རྒྱུན་འཁྱོངས་བྱེད་དགོས་པ་རེད་ཅེས་བཤད་འདུག། 我过去在内地工作，但对香港并不陌生。 2008ལོའི་བོད་ཁུལ་དུ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་སུ། ལིའུ་ཧུང་ཉིན་ནི་སྤྱི་ལོ་2009ལོར་མཚོ་སྔོན་ཞིང་ཆེན་དུ་ཡོང་བ་དང་། 2010ལོར་མཚོ་སྔོན་ཞིང་ཆེན་གྱི་འགོ་གཙོ་དང་། སྤྱི་ལོ་2013ལོར་མཚོ་སྔོན་ཞིང་ཆེན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ལ་བསྡད་དེ། མཚོ་སྔོན་དུ་ལོ་13ལ་ལས་ཀ་བྱས་ནས་བསྡད་མྱོང་ཡོད་པ་རེད། ད་ལྟ་ཧོང་ཀོང་དུ་ངོ་རྒོལ་མུ་མཐུད་དུ་བྱུང་བཞིན་པའི་རྗེས་སུ། ལིའུ་ཧུང་ཉིན་ཧོང་ཀོང་དུ་རྒྱ་ནག་གཞུང་གི་སྐུ་ཚབ་ལ་བསྐོ་གཞག་བྱས་འདུག། ངོ་རྒོལ་གོ་སྒྲིག་པ་ཚོས་བཤད་པ་ཡིན་ན། པེ་ཅིན་གཞུང་གི་སྐུ་ཚབ་འགྱུར་བ་བཏང་བ་འདིས་ཧོང་ཀོང་ལ་འཛིན་པའི་རྒྱ་ནག་གི་སྲིད་བྱུས་ལ་འགྱུར་བ་ཐེབས་ཀྱི་མ་རེད་ཅེས་བརྗོད་འདུག། ཨོ་སི་ཁྲི་ལི་ཡར་འབར་བཞིན་པའི་མེ་དཔུང་ད་དུང་རྒྱུན་མ་ཆད་པར་འབར་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ད་ལྟ་མི་མང་གིས་སྲིད་བློན་མེ་རི་སན་གྱིས་གནམ་གཤིས་ཚ་འགྱུར་ཁས་ལེན་བྱེད་ཀྱི་མེད་པར་སྐྱོན་བརྗོད་བྱེད་བཞིན་པ་རེད་ལ། ཡང་སྲིད་བློན་གྱིས་དམག་མི་3000བཏང་ནས་མེ་གསོད་ཐབས་བྱེད་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།